བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་27དང་ཕྱི་ལོ་2016ལོའི་ཟླ་བ་4པའི་ཚེས་པ་4གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་གཉིས་ཀྱི་མཛད་འཕྲིན་ཆེད་ཆིབས་ཞལ་བསྒྱུར་ཡོད་པའི་སྐོར་དང་། ཨ་རིའི་གྲོས་ཚོགས་འཐུས་མི་11གི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་ལ། རྒྱ་ནག་གཞུང་དང་མཉམ་དུ་བོད་མིའི་ཆབ་སྲིད་བཙོན་པའི་སྐོར་ལ་གླེང་སློང་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་པའི་སྐོར། བོད་མིའི་སྒྲིག་འཛུགས་དབུས་ལས་ཁུངས་ཁག་གི་ལས་འཆར་འགན་འཛིན་ཚོ་ལ་ལས་གཞི་བཟོ་འགོད་དང་འཆར་གཞི་སྒྲིག་སྟངས་ཐོག་ལ་ཟབ་སྦྱོང་གནང་བཞིན་པའི་སྐོར་དང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་22པ་འགོ་བཙུགས་པའི་སྐོར་དང་། དེ་བཞིན་བཀའ་སྤྱི་གཉིས་ཀྱི་གཞུང་བསྟེན་དགྲ་ལྷར་བཀའ་དྲིན་གཏང་རག་གི་སྤྱན་འདྲེན་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་ཡོད་པ་རེད། ཐེངས་འདིའི་མཛད་འཆར་ནང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་ཚེས་པ་6ཉིན་གྲངས་གཅིག་དང་། དེ་མིན་རྒྱལ་ས་ལྡི་ལིར་IITཟེར་བའི་སྙན་གྲགས་ཅན་གྱི་འཕྲུལ་ལས་གཙུག་ལག་སློབ་ཁང་དང་། ཨ་རིའི་གཞུང་ཚབ་སློབ་གྲྭ་དེ་བཞིན་Springdalesསློབ་གྲྭ་བཅས་སུ་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་བརྗོད་གཞི་དང་འབྲེལ་ནས་བཀའ་བསྡུར་མཛད་རྒྱུ་སོགས་ཚེས་པ་10བར་ལྡི་ལིར་མཛད་འཆར་ཁག་ཅིག་བསྐྱང་རྒྱུ་རེད་འདུག་མཛད་འཆར་སྐོར་ལ་ཞིབ་ཕྲ་ལྡི་ལི་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་ལ་བཅར་འདྲི་ཞུས་སྐབས་ཁོང་གིས། ལགས་རྒྱལ་བ་རིན་པོ་ཆེ་ད་ལྟ་ད་རེས་མར་ལྡི་ལིར་ཆིབས་བསྒྱུར་གནང་ཨ་ནི་དེ་སང་ཉིན་ནས་བྱས་ཅིག་གི་ཏ་རིག་6མ་གཏོགས་ཅིག་ཏ་རིག་ཚེས་པ་10བར་དུ་ལ་ལྡི་ལིར་བཞུགས་གདན་འཇགས་གནང་གི་ཡོད་རེད། ཨ་ནི་དེའི་རིང་ལ་ལྡི་ལི་གི་IITབྱས་ཕྱིན་རྒྱ་གར་སྙན་གྲགས་ཅན་གཙུག་ལག་མཐོ་སློབ་རེད། ད་ནང་བཞིན་ཨ་མི་རི་ཀའི་གཞུང་ཚབ་ཀྱི་སློབ་གྲྭ་བྱས་ཕྱིན་ད་ཡང་སློབ་གྲྭ་སྙན་གྲགས་ཅན་རེད། ཨ་ནི་དེ་ནང་བཞིན་ཡང་Springdalesསློབ་གྲྭ་རེད། དེ་ཚོའི་ཐོག་རེད། ཨ་ནི་དེ་བཞིན་གྱི་ཨ་ནི་བར་ལམ་འདི་ནས་བྱས་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཛམ་བུ་གླིང་ནང་ལ་ཡ་ད་ཞི་བདེ་ཨ་ནི་ད་མཐུན་ལམ་ཨ་ནི་དག་པའི་ཡོང་དགོས་ཡོད་ན་ཨ་ནི་མིའི་ནང་ལ་ཡ་ད་བཟང་སྤྱོད་དང་ཨ་ནི་བྱམས་སྙིང་རྗེ་ལྟ་བ་འདི་ད་རྒྱུན་འཁྱོངས་ཡོང་ཡ་ལ་ཨ་ནི་གལ་ཆེན་པོ་རེད་ཤག་རེད། ཨ་ནི་འདི་འདྲས་ཅིག་ཡ་ད་རྒྱུན་འཇགས་ཡོང་ཡ་ཆེད་དུ་ལ་ཨ་ནི་སློབ་གྲྭ་ཕྲུ་གུ་ཆུང་ཆུང་སྐབས་ནས་ཨ་ནི་འདི་འདྲས་ཀྱི་ཡ་ད་བཟང་སྤྱོད་ལྟ་གྲུབ་འདི་གས་ཡ་ཨ་ནི་འཕེལ་ཐུབ་ཡ་དང་ཡ་ད་འཇགས་ཐུབ་ཡ་གལ་ཆེན་པོ་རེད་བྱས་ཕྱིན་འདི་འདྲའི་ཐོག་ལ་ད་བར་ལམ་ཅིག་ནས་བྱས་ཅིག་ཞེ་པོ་ཅིག་ཐུགས་ཁུར་ཆེན་པོ་བཞེས་བྱས་ད་ཨ་ནི་ཨེ་མོ་རི་གཙུག་ལག་མཐོ་སློབ་བྱས་ཨ་མི་རི་ཀའི་འདི་འདྲའི་གཙུག་ལག་མཐོ་སློབ་ཅིག་ནས་འདི་འདྲའི་ཡ་ད་བཟང་སྤྱོད་ཡ་ད་འཕེལ་ཡ་ཆེད་དུ་ལ་སློབ་དེབ་མ་ཟིན་སོགས་བཟོས་བཞག་རེད། ད་འདི་བར་ལམ་ཅིག་ནས་བྱས་ཅིག་ལྡི་ལི་གི་སློབ་གྲྭ་ཁག་ནང་ལ་ཡ་བརྟག་དཔྱད་སོགས་ཅིག་ད་ཁོང་ཚོ་བྱེད་ད་བྱས་ཕྱིན་ད་འདི་འདྲའི་སྐོར་ཡ་ཉི་མ་ཉི་མ་བཀའ་བསྡུར་གནང་ཡ་རེད། བྱས་ཙང་འདི་མཛད་འཆར་མང་པོ་ཞིག་ཡོད་རེད་དང་། ཚེས་པ་6དེ་ཡ་ལྡེ་ར་ལྡུན་ལ་ཡ་གའི་ཡ་ད་དེ་འཕྲོད་བསྟེན་གྱི་ད་ག་རེ་ཟེར་རེད། དེ་ད་ཕྱི་ལུགས་ཀྱི་ད་དེ་ད་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་བསྟི་གནས་དེ་ལ་ཡ་རྒྱ་གར་ཅིག་དེ་ཟིན་ཡོད་རེད། བྱས་འདི་རེད་ཟིན་འདིའི་གི་ཡ་ད་འདི་ལ་ཡ་རབ་གནས་སྐྱབས་བཅོལ་གནང་རོགས་གནང་ཞུས་པ་རེད། བྱས་འདི་ཉི་མ་གཅིག་རིང་ལ་ཡ་ཞོགས་པས་ཡ་དེ་ཏ་རིག་6ཡ་ཆིབས་བསྒྱུར་གནང་ཨ་ནི་ཉིན་གུང་མར་དགོང་དག་མར་ཕེབས་ཡ་རེད་ལགས། ཉེ་ལམ་ཨ་རིའི་གྲོས་ཚོགས་འཐུས་མི་11གི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་ལ་རྒྱ་ནག་གཞུང་དང་མཉམ་དུ་བོད་མི་ཆབ་སྲིད་བཙོན་པའི་སྐོར་ལ་གླེང་སློང་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག་གྲོས་ཚོགས་འཐུས་མི་རྣམ་པས་ས་རྟགས་བཀོད་པའི་ཞུ་སྙན་དེ་ནི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དབུས་པའི་ཕྱི་སྲིད་ལས་ཁུངས་ཀྱི་ཕྱག་སྦྲེལ་རྣམ་པ་དང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་། དེ་བཞིན་ཁྲིན་ཏུར་ཡོད་པའི་ཨ་རིའི་དོན་ཁང་གསུམ་ལ་ཕུལ་བ་དང་། ཁོང་རྣམས་ལ་ཞུ་དོན་གཙོ་བོ་ད་ལྟ་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་བོད་མིའི་ཆབ་སྲིད་བཙོན་པ་སྤྱི་དང་། ལྷག་པར་དུ་མཁན་པོ་དཀར་མཛེས་ལགས་དང་བློ་བཟང་དཀོན་མཆོག་ལགས། ཐབས་མཁས་རྒྱ་མཚོ་ལགས་གསུམ་གྱི་གནས་སྟངས་ལ་བློ་འཚབ་ཆེན་པོ་འདོན་གནང་སྟེ། ཁོང་གསུམ་པོ་མགྱོགས་ནས་མྱུར་དུ་གློད་གྲོལ་དགོས་པའི་རེ་འདུན་གནང་རོགས་ཞེས་ཞུས་འདུག་བྱ་བ་དགོན་པའི་མཁན་པོ་དཀར་མཛེས་འམ་ཀརྨ་ཚེ་དབང་ལགས་ནི་ཁམས་ནང་ཆེན་ཕྱོགས་ཀྱི་མཁན་པོ་མཚན་སྙན་གྲགས་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། རྒྱུན་ལྡན་བོད་མི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་སོགས་སྲུང་སྐྱོབ་ཐོག་ལ་ལས་འགུལ་སྤེལ་མཁན་ཞིག་ཡིན་པ་རེད། ཕྱི་ལོ་2013ལོར་རྒྱ་ནག་གཞུང་ནས་དམ་དྲག་བཀག་སྐྱིལ་བྱས་པའི་རྗེས་ལོ་གཉིས་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་དགེ་འདུན་པ་བློ་བཟང་དཀོན་མཆོག་ལགས་ལ་རང་ལུས་མེར་སྲེག་གི་གནས་ཚུལ་བཙན་བྱོལ་བོད་མིར་ ཕྱིར་གྱར་བྱས་པའི་ཉེས་འཛུགས་བཀལ་ཏེ་ལོ་2་ཕར་འགྱངས་ཀྱི་སྲོག་ཐོག་ཁྲིམས་ཆད་བཏང་ཡོད་པ་རེད། ཡང་དགེ་འདུན་པ་ཐབས་མཁས་རྒྱ་མཚོ་ལགས་ནི་རྩོམ་པ་པོ་ཞིག་ཡིན་ཞིང་། ཁོང་ལ་2008་ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་བོད་ཀྱི་རྒྱལ་དར་འགྲེམས་སྤེལ་བྱས་པའི་ཉེས་འཛུགས་འོག་མི་ལོ་15འི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། མུ་མཐུད་ཞུ་སྙན་དེའི་ནང་འཁོད་གསལ་ལ། ཆབ་སྲིད་བཙོན་པ་དགེ་འདུན་པ་ཁོང་གསུམ་གྱིས་རང་རང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱད་དེ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་བསྒྲུབས་པ་ལས་ཉེས་པ་གང་ཡང་བསགས་མེད་པས། ཁོང་རྣམས་ལ་ཉེས་མེད་ཉེས་འཛུགས་ཀྱིས་དྲང་བདེན་མ་བྱས་པ་ནི་ཧ་ཅང་བློ་འཚབ་བྱེད་དགོས་པའི་གནས་སྟངས་ཤིག་ཡིན། དེར་བརྟེན་གནས་ཚུལ་འདི་གལ་ཆེར་ངོས་འཛིན་བྱས་ནས་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་ཚོ་ལ་ཆབ་སྲིད་བཙོན་པ་ཁོང་གསུམ་འཕྲལ་མར་གློད་གྲོལ་གཏང་དགོས་པའི་ཤུགས་སྣོན་རྒྱག་རོགས་ཞེས་ཞུས་འདུག། བོད་མིའི་སྒྲིག་འཛུགས་དབུས་ལས་ཁུངས་ཁག་གི་ལས་འཆར་འགན་འཛིན་ཚོ་ལ་ལས་གཞི་བཟོ་འགོད་དང་འཆར་གཞི་སྒྲིག་སྟངས་སྐོར་ལ་ཟབ་སྦྱོང་གནང་འགོ་བཙུགས་ཡོད་པ་རེད། ད་རིང་ཟབ་སྦྱོང་ཉིན་དང་པོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་སོང་། ཟབ་སྦྱོང་འདི་གོ་སྒྲིག་གནང་མཁན་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡིན་པ་དང་། ད་རིང་ནས་ཉིན་གྲངས་ལྔའི་རིང་ལ་གནང་གི་འདུག། ལས་ཁུངས་སོ་སོའི་ལས་འཆར་དང་འབྲེལ་བའི་ཕྱག་ལས་གནང་མཁན་འགན་འཛིན་དང་འབྲེལ་ཡོད་ལས་བྱེད་སོགས་མི་གྲངས་15་མཉམ་ཞུགས་གནང་གི་ཡོད་པ་རེད། ཟབ་ཁྲིད་གནང་མཁན་ལས་གཞི་བཟོ་འགོད་དང་འཆར་སྒྲིག་དེ་བཞིན་རིན་ཚད་དཔྱད་ཞིབ་བཅས་ཀྱི་ཐོག་ལ་མཁས་པ་སྐུ་ཞབས་མོ་ཧན་ལཱལ་བྷན་ཌ་དང་། ལྕམ་ཀྲེ་ཊར་ཇེན་སན། བོད་ཁང་ཐེབས་རྩའི་དཔལ་འབྱོར་འདུ་འགོད་ཀྱི་འགན་འཛིན་བློ་ཆོས་བསམ་གཏན་ལགས་བཅས་རེད་འདུག། ད་རེས་གཙོ་བོ་དེ་འདི་ཡིན། ད་ད་ལྟ་ང་ཚོའི་གི་རོགས་དངུལ་ག་རེ་ཞུ་དགོས་ཀྱི་ཡོད་ན་འཆར་གཞི་ཞིག་སྒྲིག་དགོས་ཀྱི་རེད། ཨ་ནི་ད་ལྟ་ང་ཚོའི་གི་དམིགས་གཏད་བཙུགས་ཡས་འདི་ད་ལྟ་EU་ནས་ཡུ་རོ་པན་མཐུན་ཚོགས་ནས་རོགས་དངུལ་ཞུ་ཡས་ལ། ཨ་ནི་ཁོ་རང་ཡང་དམིགས་བསལ་གྱི་ཁྱད་ཆོས་དང་ཅིག་དགོས་མཁོ་མང་པོ་ཞིག་ཚང་དགོས་ཀྱི་རེད། ཨ་ནི་འདི་སྤྱིར་བཏང་བཤད་སྲོལ་ལ་ཨ་ནི་འཛམ་བུ་གླིང་ནང་ནས་དཀའ་ལས་ཁག་ཤོས་ཅིག་རེད་བཤད་སྲོལ་ཡོད། ད་ཤོག་གུ་མང་པོ་འདི་འདྲ་རྒྱག་དགོས་རེད། འདི་ལས་སླ་པོ་མེད་ཙང་ཨ་ནི་འདིའི་ཐོག་ལ་སྦྱོང་བརྡར་སྤྲད་ཅིག་ཉི་མ་ལྔ་རིང་ག་ལ་ཨ་ནི་འཆར་གཞི་སྒྲིག་སྟངས་བྱས། འཆར་གཞི་འདི་སྒྲིག་པ་འདི་ཨ་ནི་EU་གི་རོགས་དངུལ་ཞུ་ཡས་ཀྱི་ཨ་ནི་ཁོ་འགེངས་ཤོག་དང་འདི་འདྲ་ཡོད། འདི་ཚོ་ནང་མཐུན་པ་རྒྱག་ཐུབ་ཡས་ཤིག་འདི་གི་གནས་ཚད་སླེབས་ཐུབ་ཡས་ཤིག་འདི་འདྲའི་སྐོར་ལ་སྦྱོང་བརྡར་བྱས་ཡིན། བོད་མི་སྒྲིག་འཛུགས་ཀྱི་འགེངས་ཤོག་རྒྱག་ཡས་དང་འདི་གི་བསམ་བློ་འབྱོར་བ་ད་འདི་འདྲའི་འདྲ་བོ་འདི་བསམ་བློ་འདི་ཡིན་རྒྱུ་རྩིས་ནང་ཚང་མ་ཕབ་ཡོད་རེད། ཡིན་ནའི་རྩིས་འགོ་འདི་གི་མིང་བཏགས་སྟངས་དང་འགྲོ་སྟངས་འདི་ག་བ་ཡིན་མིན་ཏོག་ཙམ་མ་འདྲ། འདི་EU་གི་འགེངས་ཤོག་དང་མཐུན་པ་རྒྱག་ཐུབ་ཡས་འདི་ཕར་སྤོས་དགོས་ད་ང་ཚོ་མ་སུ་བསྒྱུར་དགོས་འདི་བསྒྱུར་ཐུབ་ཡས་གཅིག་རེད། ཨ་ནི་འདི་ནས་ང་ཚོའི་གི་ད་ལས་གཞི་ག་རེ་ཕྱིན་པ་ཡིན་ནའི་Monitoring དང་Evaluation་ལ་ཚན་པ་ད་ཅིག་ལྟ་རྟོག་བྱེད། ལས་ཀ་འདི་འགོ་བཙུགས་སང་ལས་ཀ་འདི་ཏག་ཏག་འགྲོ་གི་འདུག་པས། ང་ཚོའི་གི་དམིགས་ཡུལ་ཟིན་པ་ནང་བཞིན་གྲུབ་འབྲས་འདི་ཐོན་ཐུབ་ཀྱི་འདུག་ཐོན་ཐུབ་ཀྱི་མི་འདུག་པས། དཀའ་ངལ་ག་རེ་ཡོང་ས་རེད། འདི་སྔོན་ནས་བརྟག་དཔྱད་བྱེད། ད་Risk Assessment་འདི་ཚོ་གལ་སྲིད་འདི་འདྲ་ཡོང་སྲིད་པ་རེད། འདི་འདྲ་ཡོང་པ་ཡིན་ན་ང་ཚོའི་གི་བཀག་ཡ་ལ་འདི་འདྲ་མ་ཡོང་ཡ་ལ་ག་རེ་བྱེད་ཐུབ་ས་རེད། ཨ་ནི་འདི་ད་གལ་ཆེ་འདྲ་བོ་འདི་འདི་ཚོ་འདྲ་བོ་ཅིག་ཨ་ནི་EU་རང་གི་ཁོང་ཚོའི་གི་ཕོམ་འདྲ་བོ་ཅིག་ན་ཕོམ་རིམ་པ་གཉིས་ཡོད་རེད། Concept Note་ལ་དང་པོ་ཅིག་འགྲེལ་བཤད་འདྲ་བོ་སྤྱི་ཡོངས་ཀྱི་འགྲེལ་བཤད་འདྲ་བོ་བྱས། ཨ་ནི་ང་ཚོའི་གི་ཁོང་ཚོའི་འཆར་གཞི་འདི་Concept Note་བྱེད་དུས་ཁོང་ཚོའི་གི་Relevance་ལ་ད་འབྲེལ་བ་ག་བ་ཆགས་ཀྱི་འདུག་ཁོང་ཚོའི་ང་ཚོའི་གི་སྤྱི་ཡོངས་ཀྱི་ད་ལྟ་བོད་མི་ད་ང་ཚོ་དཔེ་བཞག་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་འཆར་གཞི་དང་དགོས་མཁོ་དང་མཐུན་གྱི་འདུག་མཐུན་གྱི་མི་འདུག་ཨ་ནི་ང་ཚོའི་གི་ཞུ་གཏུག་བྱེད་ཡ་འདི་ད་ལྟ་EC་ཁོ་རང་གི་ག་རེ་ལ་འགྲིག་གི་མེད། ཁོང་ཚོའི་དམིགས་ཡུལ་དང་ཅིག་དམིགས་ཚད་ཅིག་འདི་དང་མཐུན་གྱི་འདུག་མཐུན་གྱི་མི་འདུག་འདི་ལ་ཞིབ་འཇུག་བྱེད་ཀྱི་རེད། དང་པོ་འདི་ཅིག་Concept Note་ལ་གཅིག་བྱས། ད་འདི་ལ་སྟོང་ཕྲག་མང་པོ་བྱུང་བ། འདི་ནས་ང་ཚོ་ཐོན་ནས་ང་ཚོ་བདམས་པ་ཡིན་ན་ཨ་ནི་Full Application Form་ལ་ཨ་ནི་སྤྱི་ཡོངས་ཀྱི་དཔེ་གྲ་རྒྱས་པོ་ཞིག་ཚང་མ་བྲིས་དགོས་ཀྱི་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་22པ་དེ་ཁ་ཉིན་གཟའ་སྤེན་པའི་ཉིན་འགོ་འཛུགས་གནང་འདུག་འདི་ལོའི་འགྲན་བསྡུར་གནང་ས་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཡིན་པ་དང་། རྩེད་འགྲན་ནང་ཞུགས་མཁན་རྒྱ་གར་དང་བལ་ཡུལ་གཉིས་ནས་རྐང་སྤོལ་རུ་ཁག་18་འདུག་བོད་ཀྱི་རྩེད་རིགས་ཚོགས་པའི་ཚོགས་གཙོ་རྒན་སྐལ་བཟང་དོན་གྲུབ་ལགས་ཀྱིས་ཐེངས་འདིའི་རྩེད་འགྲན་སྐོར་ལ་གསུངས་གསལ། ད་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་མ་22་དེ་ད་ལྟ་འདོད་རྒུ་གླིང་གཞིས་ཆགས་སུ་ད་ནི་ང་ཚོ་རྡ་རམ་ས་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཟེར་དུས་དེ་དུས་བོད་ཀྱི་གཞུང་ནས་དེ་དུས་ས་གནས་དེ་ཚོས་ཐག་ཆོད་ས་རེད། དེའི་ཆེད་དུ་ཁོང་ཚོ་དེ་ས་གནས་གཞུང་སྒོ་དང་དེ་ནས་ཀྱི་དེ་རྩེད་རིགས་ན་གཞོན་ཚོགས་པ་ཟེར་དུས་ཁོ་ན་ཚོ་ཚོགས་པ་ཚོ་ཁོ་ན་ཚོས་ད་དཀའ་ལས་བརྒྱབ་སྟེ་ཐང་ག་འདི་ད་ལྟ་ཕལ་ཆེར་ད་ལྟ་ང་ཚོ་བོད་པའི་གཞིས་ཆགས་ནང་ཐང་ག་ད་ཡག་ཤོས་ཅིག་རྩེད་མོ་ལྟ་མཁན་བསྡད་ས་དང་ཐང་ག་ཆེ་ཆུང་ཐོག་ནས་ཡག་ཤོས་ཆགས་འགྲོ་གི་འདུག་ཨ་ནི་འདི་ད་ལོ་རུ་ཁག་དེ་འཛུལ་ཞུགས་བྱེད་མཁན་རུ་ཁག་18་ཡོད། ཁ་སང་འགོ་བཙུགས་དེ་ཁ་སང་སྤྱི་ཟླ་4་པའི་ཏ་རིག་2་ནས་འགོ་བཙུགས་ཏེ་མཐའ་མའི་མཇུག་བསྡོམས་ཀྱི་དེ་ཨ་ནི་སྤྱི་ཟླ་4་པའི་ཏ་རིག་14་དུ་བྱས། ཨ་ནི་དབུ་འབྱེད་དེ་ང་ཚོའི་མཛད་སྒོའི་སྐུ་མགྲོན་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་དང་དེ་ནས་ཀྱི་ནང་སྲིད་དྲུང་འཕར་དཔལ་ལྡན་དོན་གྲུབ་ལགས་དམིགས་བསལ་ཁོ་ན་ཚོས་གདན་འདྲེན་ཞུས་རེད། དེ་ནས་ས་གནས་ཉེན་རྟོག་པའི་པུ་ལི་སི་དཔོན་པོ་གཅིག་ཁོ་རང་ཡོད། མཇུག་བསྡོམས་མཛད་སྒོའི་དེའི་སྐབས་དེ་ལ་ད་ལྟ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་མཆོག་དང་ཨ་ནི་ཅེན་ནའི་གི་ཨ་ཤ་ར་གི་ཨན་ཌི་ཨ་ཤ་ཟེར་གི་ཁོ་ན་གཉིས། ཨ་ནི་སྐུ་མགྲོན་བྱས་གཙོ་བོ་སྐུ་མགྲོན་གཙོ་བོ་དེ་ནང་སྲིད་བཀའ་བློན་སྒྲོལ་མ་ལགས་བྱས་འདུག་ཟིན། ཨ་ནི་ད་ལྟ་ང་ཚོ་དེ་རྩེད་འགྲན་དེ་རུ་ཁག་རེ་རེ་ལ་ད་ལོ་དམིགས་བསལ་གསར་པ་ཞིག་ག་ཟེར་ན་ཚང་མ་གསུམ་གསུམ་རྩེད་དུས་ཚོད་རེད། བྱས་ཙང་དེ་རྩེད་འགྲན་མ་འདྲ་ཚང་མ་34བྱས། ཨ་ནི་ད་ལོ་དམིགས་བསལ་ག་རེ་ཡོད་ཟེར་ན་ང་ཚོས་ད་དྲ་རྒྱའི་ཐོག་ནས་ཐད་ཀར་རྒྱང་སྲིང་བྱས་ཏེ་ཟླ་ཉིན་ང་ཚོས་ཐབས་ཤེས་བྱས་ཏེ་འདི་བྱུང་མ་སོང་། ད་ལོ་ང་ཚོས་དྲ་རྒྱའི་བརྒྱུད་དེ་ཐད་ཀར་རྒྱང་སྲིང་བྱས་ཏེ་ད་ལོ་དང་པོ་བྱས་ཏེ་འདུག་ཟིན། ཨ་ནི་སྤྱིར་བཏང་ད་འདི་ད་མཐུན་འགྱུར་རོགས་རམ་གནང་མཁན་ཚང་མ་ད་གཞིས་ཁོངས་དབུས་པའི་གཞིས་ཆགས་ཁག་གི་ཨ་ནི་དང་གཞུང་འབྲེལ་མིན་ཚོགས་པ་ཁག་ཚང་མས་ཧ་རུ་བུ་བྱས། ཨ་ནི་གཙོ་བོར་ཅིག་ད་ནས་ད་ལྟ་ཁོང་ཚོ་དེ་གཞོན་ནུའི་རྩེད་རིགས་ཚོགས་པ་དེ་ཡིས་ད་འགན་ཆ་ཚང་རེ་བཞེས་བྱས། ད་སྤྱིར་བཏང་ང་ཚོ་ཡོད་དེ་ཡིན་ནའི་དེ་འོག་ལ་ལས་ཀ་བྱེད་ཡ་ཚང་མ་ཁོང་ཚོ་འགན་བཞེས་བྱས། ད་ལྟ་སྤྱིར་བཏང་བྱས་ན་ད་ལྟ་ཡག་ཐག་ཆོད་འདུག་ཨ་ནི་དེ་རིང་ཉི་མ་གསུམ་པ་དེ་དུས་སུ་འགྲོ་གི་ཡོད། རྩེད་འགྲན་ཆ་ཚང་ཉི་མ་13རིང་ལ་གནང་རྒྱུ་རེད་འདུག་ད་རེས་ཀྱི་རྩེད་འགྲན་ནང་ཕྱི་རྒྱལ་བུད་མེད་རྐང་སྤོལ་རུ་ཁག་མཉམ་ཞུགས་མེད་པ་རེད། ཕྱི་རྒྱལ་རྐང་སྤོལ་རྩེད་འགྲན་དེ་རིང་མིན་ཁེ་ན་ཌར་གནང་གཏན་འཁེལ་ཡོད་པ་རེད་འདུག་ད་ལོ་ང་ཚོ་དེ་ཕྱི་རྒྱལ་ནས་རྩེད་འགྲན་པ་དམིགས་བསལ་མེད། ག་རེ་ཟེར་ན་ང་ཚོ་སྤྱི་ཟླ་བདུན་པའི་ནང་ལ་རྒྱལ་ཡོངས་ཆེན་མོ་འགྲན་རིམ་གསེར་གྱི་གཟེངས་རྟགས་དེ་ཡུ་རོབ་ག་ཚོད་ད་བྱང་ནུབ་ཕྱོགས་ཀྱི་ནང་ལ་ད་North America ལ་ཨ་ནི་ད་ལྟ་ཊོ་རོན་ཊོ་ལ་སྤྱི་ཟླ་བདུན་པའི་ནང་ལ་ཡང་རྒྱལ་ཡོངས་ཆེན་མོ་ཅིག་ཡོང་གི་ཡོད་རེད། ད་ད་ཕྱི་རྒྱལ་གྱི་ད་ལྟ་ཡུ་རོབ་དང་ཨ་ནི་བྱང་ཨ་མེ་རི་ཀ་དེ་གའི་ཚང་ཕྱི་རྒྱལ་གྱི་འཛུལ་ཞུགས་བྱས་རུ་ཁག་12ཡོད་རེད། ད་ལོ་དེ་ཨ་ནི་ཕྱི་རྒྱལ་རུ་ཁག་ལ་བཅས་མེད། སྤྱིར་ད་རེས་ཀྱི་རྩེད་འགྲན་གནང་ཡུལ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནི་འདི་ལོ་གཞིས་ཆགས་འགོ་བཙུགས་ནས་ལོ་50འཁོར་བའི་དུས་དྲན་འཁེལ་གྱི་ཡོད་པ་རེད། གཞིས་ཆགས་དེ་ཕྱི་ལོ་1966ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། བཙན་བྱོལ་བོད་མིའི་གནས་ཡུལ་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཡུན་ཚང་ལ་ཉེ་བར་བརྟེན་གྲོས་ཚོགས་གྲུབ་པའི་ཉིན་མོར། གནས་ཆུང་སྒྲ་དབྱངས་གླིང་དུ་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་མོ་དང་། བཀྲ་ཤིས་ཚེ་རིང་མ་རྣམ་གཉིས་ལ་ད་བར་བོད་བསྟན་སྲིད་མི་རིགས་དང་འབྲེལ་བའི་གལ་ཆེའི་ལས་དོན་མཐའ་དག་གེགས་མེད་ལམ་ལྷོང་ཡོང་ཆེད་དུ། ཆོས་སྐྱོང་སྲུང་མ་རྣམས་ཀྱིས་སྡོང་གྲོགས་མཛད་པར་བཀའ་དྲིན་དང་རག་གི་སྤྱན་འདྲེན་ཞུས་ཡོད་པ་རེད། སྤྱན་འདྲེན་ཞུ་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པ་བཅར་ཡོད་པ་རེད། འདིའི་མཚམས་ནས་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net དང་བོད.asia། ཤིས་ཙང་ཀྲེ་ཡེ.org ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་2པའི་ཚེས་28རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་མུན་དྲུག་སྟེ་སྤྱི་ཟླ་4པའི་ཚེས་5དང་འབྱུང་འཕྲོད་ས་མེ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། རྟེན་བཞེངས་པ་དང་ཆོས་འཆད་ཉན་བྱེད་འགོ་བཙུགས་པ། མཁར་ལས་བྱེད་པ། ལས་རོགས་དང་ཚོང་རོགས་སོགས་གསར་དུ་བསྟེན་པ། རབ་ཏུ་བྱུང་བ་དང་དབང་བསྐུར་བ། གསང་བའི་གྲོས་བྱེད་པ། བག་མའི་དགའ་སྟོན་བྱེད་པ། ལམ་དུ་ཞུགས་པར་སྨན་སྦྱོར་བྱེད་པ། རྩོད་རྙོག་སོགས་འདུམ་འགྲིག་བྱེད་རྒྱུར་ངན་པ་དང་ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བ་ངན་པ་ཡིན་ཅིང་དེ་བཞིན་ངེས་པར་དུ་གཏོང་དགོས་རིགས་ནས་ངན་འབྲས་ཟློག་ཐབས་སུ་ཕག་གི་སྤྱང་ཀིའི་ཐོད་པ་ཞིག་བཟོས་ནས་གནམ་ལ་འཕྱར་བ་དང་དེ་བཞིན་དུ་ཕག་གི་ཐོད་པ་བཟོས་ནས་ས་ལ་སྦས་པ་དང་གནང་སྐྱེས་ཀྱི་གཟུངས་གང་མང་འདོན་པས་ཐུབ། དེ་བཞིན་ལོ་རྟགས་བྱ་སྤྲེལ་རྣམས་ཀྱི་གཤེད་གཟའ་ཡིན་པས་དེ་ཉིན་རླུང་རྟ་ཆུང་བའང་སྲིད། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་2པའི་ཚེས་29རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ཁྲུམས་སྟོད་དེ་སྤྱི་ཟླ་4པའི་ཚེས་6དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། བག་མ་གཏོང་ལེན་གྱི་ལས་དང་ཆུ་རགས་བཟོ་བ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། རྩོད་རྙོག་དང་གླེང་གཞིའི་ལས་སོགས་ལ་ངན་པ་དང་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ངན་པ་དང་། གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དུ་བདུན་ཚིགས་བཟུང་ཡག་དང་ལོ་མཆོད་སོགས་རྣམ་དཀར་དགེ་རྩ་བྱེད་རྒྱུར་ངན་པ་ཡིན། གཞན་དེ་ཉིན་མར་ངོའི་གསོ་སྦྱོང་གི་ཉི་མ་ཡང་འཁེལ་བཞིན་ཡོད། དེས་ན་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན་ལ། ཉིན་དེར་དགོངས་དཔྱད་ཐུབ་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད་ཅེས་བཤད། ཐུགས་རྗེ་ཆེ།